གསུམ་པ་ཁོ་ད་གི་རྩ་བ་ཁོ་རང་ནང་ལ་ཡ་སྤང་བྱ་ག་བ་ལ་དགོས་རེད་ཟེར་ན་སེམས་ཀྱི་རྒྱུད་ཀྱི་སྟེང་ན་དགོས་གསུངས་ཤིང་། སེམས་རྒྱུད་ལ་དགོས་ཡིན་ན་ཀུན་གཞི་རྣམ་ཤེས་ཁས་ལེན་གྱི་མེད་པ་རྟགས་དེ་རེད་བ། ཀུན་གཞི་རྣམ་ཤེས་ཁས་ལེན་མཁན་བག་ཆགས་ཀུན་གཞིའི་སྟེང་དུ་དགོས་ལབ་དགོས་རེད་མ་གཏོགས་སེམས་ཀྱི་སྟེང་གྲུབ་པ་ཡི་རྣམ་ཤེས་དེ་དགོས་གསུང་གི་མ་རེད་བ། བྱས་ན་དེ་ལ་བརྟེན་ནས་ད་དེ་གི་འགྲེལ་པ་ད་གི་ང་ཚོ་རྗེ་ས་རྗེ་གི་ལེའུ་གསུམ་པ། རྣམ་འགྲེལ་ལེའུ་གསུམ་པ། འོ་དེ་རྣམ་བཤད་ནང་ལོགས་ལ་ཡང་གསལ་པོ་བྱས་ནས་གསུངས་ཡོད་རེད། བྱས་དེ་ཡིན་ནའི་ཕྱོགས་གླང་ཆོས་གྲགས་ཡབ་སྲས་ཀྱིས་ཀུན་གཞི་རྣམ་ཤེས་མི་བཞེད་པའི་ཤུགས། ད་གི་ང་ཚོ་བྱས་ན་གཞུང་ནང་ད་ལྟ་མང་ཆེ་བ་འདོན་གྱི་འདུག་བ། ད་ཕྱོགས་གླང་ཡབ་སྲས་གཉིས་པོ་དེ་ཀུན་གཞི་རྣམ་ཤེས་བཞེད་པ་དང་མ་བཞེད་པའི་ཤུགས་ད་གི་ང་ཚོ་ག་རེ་ཟེར་དགོས་རེད། པེ་ཅིང་གི་དབུ་མ་སྤྱི་དོན་ནང་ལ་གསལ་པོ་འདོན་མ་སོང་། ད་དེ་ན་རྣམ་བཤད་ཐར་ལམ་གསལ་བྱེད་ལེའུ་གསུམ་པ་ནང་ལོགས་དེ་འདོན་གྱི་འདུག་བྱས་ཙང་དེའི་སྐོར་ལ་ཡང་དོགས་གཅོད་གནང་དགོས་ཀྱི་འདུག་ད་ཡང་ང་ཚོ་ཆོས་བརྒྱུད་གཞན་དག་ཚོ་ལ་བྱས་པ་ཡིན་ན་ཡང་ཀུན་གཞི་རྣམ་ཤེས་ཁས་ལེན་པ། བྱས་ཙང་ཀུན་གཞི་རྣམ་ཤེས་ཁས་ལེན་པར་འགྲོ་གི་འདུག་བ། ཀུན་གཞི་རྣམ་ཤེས་ཁས་ལེན་པའི་ཕྱོགས་ལ་འགྲོ་གི་རེད། ཡ་ད་འདི་འགྲིག་པ་ཅིག་དེ་ནས་ད་འགྲིག་མི་འགྲོ་ད་ང་ཚོ་འོག་ལ་མར་འགྲོ་གི་འགྲོ་གི་ཅི་ནས་ཡ་ས་རེད། ད་མང་པོ་བཤད་དེ་ནས་ག་རེ་གཞུང་མ་ཚར་གི་མ་རེད་བ། དེ་ཅི་ཡ། ད་སྐད་ཆ་ཚང་དེར་བས་དེ་ཡི་དང་པོ་སྐབས་འདིར་བསྟན་ལ་ཀློག་དེ་ཡ་པ་ཞུ་ད། འདི་ཡི་དང་པོ་སྐབས་འདིར་བསྟན་ལ། ད་སྐབས་འདིའི་དང་པོ་ད་གིན་ང་ཚོ་བཤད་བསྡད་ཡ་དེ་ཚོགས་དྲུག་ལས་ངོ་བོ་ཐ་དད་པའི་ཀུན་གཞི་རྣམ་ཤེས་དེ་ག་པ་ནས་བཤད་ཀྱི་རེད། ད་ད་གིན་བཤད་པ་འདི་ད་འདི་སྐབས་དུ་མ་རྩ་བ་ད་གིན་གང་ཕྱིར་རང་བཞིན་གཅིག་ཏུ་མི་འགལ་བ་ཟེར་རྒྱུ་རེད་བ། རྩ་བའི་གི་ཚིག་དོན་བཤད་པ་འདི་མ་ཡོང་གི་རེད་བ། དེ་བཤད་ཀྱི་ཡིན། རང་རིག་ཁས་མི་ལེན་པས་རང་བཞིན་གྱིས་གྲུབ་པ་མི་འདོད་པའི་ཐོབ་ཚུལ་ནི་འཆད་པར་བྱེད་ན། ད་ད་གིན་ཁ་སང་ང་ཚོ་ཞུ་བ་ནང་བཞིན་བྱས་ནས་ཀུན་གཞི་རྣམ་ཤེས་ཁས་མི་ལེན་པ་དང་རང་རིག་ཁས་མི་ལེན་པ་ཡང་པེ་ཅིང་གི་སྤྱི་དོན་ནང་ལ་གསུངས་པ་ནང་བཞིན་བྱས་ནས་རང་བཞིན་གྱིས་གྲུབ་པ་ཁས་མི་ལེན་པ་ལ་ཐོབ་པ། དེ་ལྟར་རང་བཞིན་གྱིས་གྲུབ་པ་མེད་པའི་རྒྱུ་མཚན་གྱིས་ཀུན་གཞི་རྣམ་ཤེས་ཁས་མི་ལེན་པ། རང་བཞིན་གྱིས་གྲུབ་པ་མེད་པའི་རྒྱུ་མཚན་གྱིས་ཨ་ནི་ག་རེ་ཟེར་སོང་། རང་རིག་ཁས་མི་ལེན་པ། འོ་དེ་འགྲོ་ཐུབ་དགོས་ཡོད་རེད་དེ། བྱས་ཙང་དེ། ད་ལྟ་འདི། དཀའ་གནད་བརྒྱད་ཀྱི་ཟིན་བྲིས་ནང་ལ་དེ་ག་རང་རྟགས་བཀོད་ཀྱི་འདུག་བ་འདི། དཀའ་གནད་བརྒྱད་ཀྱི་ཟིན་བྲིས་ནང་ལ་བཤད་ཡོད་འདི་དེས་ན། ལས་ལས་སྐྱེ་བ་རང་བཞིན་གྱིས་མ་གྲུབ་པའི་ཕྱིར། བྱས་པ་རང་བཞིན་གྱིས་མེད་ལ། དེ་ལྟར་ན་མིང་ཙམ་གྱིས་བཞག་པའི་ཞིག་མ་ཞིག་དེ་ལྟར་དངོས་པོ་ག་རེ་ཟེར་མཚུངས་པས་ཀུན་གཞི་སུ་ཁས་མ་བླངས་ཀྱང་ཞིག་པའི་འབྲས་བུ་སྐྱེ་བའི་ཕྱིར། ལས་བྱས་པ་ཆུད་ཟོས་པར་མི་འགྱུར་རོ་སྙམ་དུ་དགོངས་ནས་སློབ་དཔོན་གྱིས་ད་འདི་གི་འོག་ལ་དྲངས་ཡོད་དྲན་སོང་། གང་ཞིག་ལས་ནི་སྐྱེ་བ་མེད། དེ་ལྟར་རང་བཞིན་མེད་དེ་ཕྱིར། གང་ཞིག་ལས་ནི་མ་སྐྱེས་པ། དེ་ཕྱིར་ཆུད་མི་ཟ། དེ་ཕྱིར་ཆུད་ཟ་མི་འགྱུར་རོ་ཟེར་ཏེ། ག་རེ་ཟེར་དགོས་རེད། རྩ་བ་ཤེས་རབ་སྐབས་ལ། ད་མ་གཞི་འོག་ལ་དྲངས་ཡོད་རེད་ཡ། ཨ་ད་འདུག་སེ་རང་རྒྱུད་མི་བཞེད་པ་དེ་ལ་ཐོབ་ཚུལ་ནི་རྒྱས་པར་གཞན་དུ་ཤེས། ད་ལེའུ་ག་རེ་ཟེར་དགོས་རེད་དེ། ལམ་རིམ་ལྷག་མཐོང་ཆེན་མོ་ཅིག་ནང་ལ་བཤད་ཟིན་ལ་བྱེད། མདོར་བསྡུས་ཤིང་འདི་ཡང་འཆད་པར་བྱེད། ཕྱོགས་རིས་ཁས་ལེན་པ་འདི་ལ་ཐོབ་པ་འདི་འོག་ལ་འཆད་པར་འགྱུར་རོ། ལྔ་པ། ལྔ་པ་ཡང་ལྔ་པ་ག་རེ་རེད། ཉན་རང་ལ་ཆོས་རང་བཞིན་མེད་པར་རྟོགས་པ་ཡོད་པ་དེ་རེད་བ། འདི་ལ་ཐོབ་ཚུལ་སངས་རྒྱས་བསྐྱངས། སློབ་དཔོན་སངས་རྒྱས་བསྐྱངས་ཉིད་ཀྱིས་ཉན་ཐོས་ཀྱི་སྡེ་སྣོད་ལས་ཆོས་ཐམས་ཅད་ལ་བདག་མེད་དོ་ཞེས་གསུངས་པའི་མེད་རྒྱུ་ཡི་བདག་ནི་ངོ་བོ་ཉིད་ཀྱིས་གྲུབ་པ་ལ་བཤད་པ་ལྟར་འདི་ཡང་བཞི་སྟེ། དེ་ཡང་བདག་མེད་པ་མཚན་ཉིད་རྫོགས་པའི་དོན་ནོ། བྱས་ཙང་ཁ་སང་ང་ཚོ་འདི་ལ་ཕར་འཕྲོས་ནས། བྱས་ཙང་ངོ་བོ་ཉིད་ཀྱི་མེད་རྒྱུ་ཡི་བདག་དེ་རང་རྒྱུད་པ་མན་ཆད་ཀྱི་བདག་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ལ་བཞག་ཡིན་དུས་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་དགག་བྱ་ཡི་རྣམ་པའི་གི་བདག་གི་ཐོག་ནས་ཁྱབ་པ་རྒྱས་པ་རེད་བ། ད་ཐལ་འགྱུར་ལུགས་སླེབས་ཡོང་དུས་བྱས་ཙང་མེད་རྒྱུ་ཡི་བདག་དེ་བདག་མེད་པ་ཟེར་བའི་བདག་དེ་ངོ་བོ་ཉིད་ཀྱི་བདག་ད་གིན་ལབ་པ་ནང་བཞིན་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཉན་ཐོས་ཀྱི་སྡེ་སྣོད་ནང་ལ་ཆོས་ཐམས་ཅད་བདག་མེད་དོ་ཟེར་བའི་བདག་མེད་པ་དེ་མེད་རྒྱུ་བདག་དེ་ངོ་བོ་ཉིད་ཀྱི་བདག་ལ་བཤད་ཀྱི་རེད། ངོ་བོ་ཉིད་ཀྱི་བདག་ཟེར་དུས་རང་ངོས་ནས་གྲུབ་པའི་བདག་རང་བཞིན་གྱིས་གྲུབ་པའི་བདག་རེད་བ། གལ་སྲིད་ང་ཚོ་དེ་ཅིག་འགྲོ་མ་སོང་། རྟོག་པ་ཡོད་པར་འདོད་ཆགས་ལ། སུ་ལ་ཡོད་ཉིད་ཡོད་མིན། ཡང་དག་དེ་རྣམས་དུ། བློ་དང་ལྡན་པ་སུ་ཞིག་འཛིན་ཟེར་མ་རེད། བཞི་བརྒྱ་པའི་ཚིག་རེད་བ་ཅིག་རེད་བ། ད་ག་ས་དེ་བཞི་བརྒྱ་པའི་བདག་སྒྲ་གི་འགྲེལ་པ་གི་ཚིག་ལབ་འོང་ནས་ཨ་ནི་ག་རེ་ཟེར་སོང་། བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ། དེས་ན་ཆོས་དང་གང་ཟག་གཉིས་སུ་ཡོད་དེ། ཨ་ནི་ཆོས་ཀྱི་མེད་སྟེང་བདག་མེད་དེ་ལ་ཆོས་ཀྱི་བདག་མེད་དང་། གང་ཟག་གི་སྟེང་དུ་མེད་པ་དེ་ལ་གང་ཟག་གི་བདག་མེད་པ་ཞེས་བྱའོ་ལབ་ཡོད་བ། ད་ཚིག་ཇི་མ་ཇི་བཞིན་འགྲོ་མ་སོང་། འོ་དེ། བྱས་ཙང་དེ་གི་ཁྱད་པར་རྒྱུགས་འགྲོ་གི་རེད་ད། བྱས་ཙང་དེ་གི་ཐོག་ནས་ང་ཚོ་ཁ་སང་ལབ་པ་ཆོས་ཀྱི་བདག་འཛིན་ཉོན་མོངས་སུ་འཇུག་པ་ཟེར་ཡ་དེ་ལ་ཡང་བྱས་ཙང་བདག་ཟེར་ཡ་སྐོར་ལ་བཤད་ཡོང་དུས་ཡང་འགྲེལ་ཚུལ་ཅིག་ཡོད་མེད་འགྲོ་བསམ་གི་ཡོད། ད་འཇུག་ལུགས་ཐུན་མོང་མ་ཡིན་པ་ཟེར་དེ་གཅིག་ཨ་ནི་ག་རེ་ལབ་སོང་། དེ་གཅིག་དེའི་ཕྱིར་གང་ཟག་གི་བདག་མེད་མཚན་ཉིད་རྫོགས་པ་ཡང་གང་ཟག་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་ལ་བཞག་དགོས་ལ། གང་ཟག་གི་བདག་མེད་མཚན་ཉིད་རྫོགས་པ་ཟེར་ཡ་དེ་ཡང་ག་རེ་ཟེར། གང་ཟག་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་ལ་བཞག་དགོས་ལ། དེ་ཇི་བཞིན་དུ་རྟོགས་པ་ལ་ནི་ཆོས་ཀྱི་བདག་མེད་ཇི་བཞིན་དུ་རྟོགས་པ་ དགོས་པའི་གནད་དོ། ད་འདི་ཡང་དོགས་གཅོད་བྱེད་ཡ་འདུག་བ། གང་ཟག་གི་བདག་མེད་མཚན་ཉིད་རྫོགས་པ་ཡང་། གང་ཟག་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་ལ་བཞག་དགོས་ལ་ཟེར་ཏེ། གང་ཟག་ངོ་བོ་ཉིད་ཀྱིས་གྲུབ་པ་མེད་པར་རྟོགས་ཟེར་ན། གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་རྟོགས་པས་ཁྱབ་པ་དང་། གང་ཟག་གི་བདག་མེད་མཚན་ཉིད་རྫོགས་པ་ཟེར་དུས་གང་ཟག་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་ལ་ལབ་ཀྱི་ཡོད་རེད་ཟེར་གྱི་རེད། ཨ་ནི་གང་ཟག་ངོ་བོ་ཉིད་ཀྱིས་གྲུབ་པ་མེད་པར་རྟོགས་སོང་ན་གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་རྟོགས་པས་ཁྱབ་པ་དང་། གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་རྟོགས་པ། གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་བསྒོམ་པ། གང་ཟག་གི་བདག་མེད་རྫོགས་པར་བསྒོམ་པ་ལ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་བསྒོམ་མི་དགོས་པ་དང་། ཡ་གི་ལ་སེམས་བསྐྱེད་དང་པོ་གི་དོགས་གཅོད་ཡོད་པ། དེ་གཅིག་བྱས། དེ་ནས་གཉིས་པ་ལ་དེ་ཇི་བཞིན་དུ་རྟོགས་པ་ལ་ནི་ཟེར་ཏེ། བྱས་ན། གང་ཟག་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་ཇི་བཞིན་དུ་རྟོགས་པ་ལ་ནི་ཆོས་ཀྱི་བདག་མེད་ཇི་བཞིན་རྟོགས་པ་ལ་རྟོགས་དགོས་པའི་གནད་དོ་ལབ་པ་རེད། བྱས་ན། ཨ་ནི་གང་ཟག་ངོ་བོ་ཉིད་ཀྱིས་གྲུབ་པ་མེད་པར་རྟོགས་པ་ལ་ཨ་ནི་ཆོས་ཀྱི་བདག་མེད་ག་ཟེར། གང་ཟག་དེ་ཇི་བཞིན་རྟོགས་པ་ལ་ཆོས་ཀྱི་བདག་མེད་ཇི་བཞིན་རྟོགས་པ་ཟེར་དུས་གང་ཟག་གི་བདག་མེད་ཇི་བཞིན་དུ་རྟོགས་པ་ལ་ཆོས་ཀྱི་བདག་མེད་ཇི་བཞིན་རྟོགས་པ་དགོས་པ་དང་། གང་ཟག་རང་གི་ངོ་བོ་ཉིད་ཀྱིས་མེད་པར་རྟོགས་པ་ལ་ཆོས་ཀྱི་བདག་མེད་རྟོགས་དགོས་པ་དང་། རྟོགས་དགོས་ཀྱི་ཡོད་ན་ནི། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་རྟོགས་པའི་གོ་རིམ་བྱས་ན་ཆོས་ཀྱི་བདག་མེད་གང་ལ་རྟོགས་དགོས་ཅིག་སླེབས་ཀྱི་འདུག་ད་འདི་ལ་ཡང་ང་ཚོ་འདིའི་སྐོར་ལ་སེམས་བསྐྱེད་དང་པོ་སྐབས་དུ་བགྲོ་གླེང་མང་པོ་བྱས་ཡོད་རེད། བདག་མེད་གཉིས་རྟོགས་པའི་གོ་རིམ་ག་རེ་རེད། ཁྱོད་ལ་དཔེ་ཅན་བྱས་ན་བདག་མེད་གཉིས་ལ་རྟོགས་པའི་གོ་རིམ་མེད། འོ་དེ་ལ་གསུངས་ཡོད་རེད། སྤྱི་འཐུས་ནང་ལ་གསལ་པོ་ཡོད་ཨ། ད་འདིའི་སྐོར་དོགས་གཅོད་ཡང་ཁོ་རང་མི་ཟེར། ད་འདི་ཚོ་ཞུ་དགོས་ཡོད་མ་རེད། སེམས་བསྐྱེད་དང་པོ་སྐབས་དུ་ཞུས་ཚར་བ་རེད། ཡ། དེ་གཅིག་བྱས། དེ་ལྟར་ཡིན་ན་ཁྱོད་ཀྱི་བདག་འཛིན་ཉོན་མོངས་སུ་ངེས་པར་འདོད་དགོས་པས་ཟེར་ན། དེ་ལྟར་ཡིན་ན་ཟེར་ན་འོ་ན་དེ། བདག་མེད་པ་ཟེར་བའི་བདག་དེ་ངོ་བོ་ཉིད་ཀྱི་བདག་དེ་ལ་བཞག་ཡོང་དུས་བྱས་ཙང་ཨ་ནི་གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་པ་ཟེར་བའི་བདག་དེ་ལ་ཁོ་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཅན་ལ་བཞག་ཡོང་གི་འདུག་བ། བཞག་ཡོང་དུས་དེ་ནི་ཆོས་ཀྱི་གང་ཟག་གི་བདག་འཛིན་ཉོན་མོངས་སུ་བཞག་ནང་བཞིན་བྱས་ནས་ཆོས་ཀྱི་བདག་འཛིན་ཉོན་མོངས་སུ་བཞག་དགོས་ལ་ཁྱབ་པ་ཁས་མི་འདུག་ཐལ་འགྱུར་ལུགས་ལ། དེ་གཉིས་ཁྱབ་པ་བཤད་ཡ་གང་ཡང་ཡོད་མ་རེད། ཁྱབ་པ་བཤད་ཡ་མེད་པ་ཡིན་སོང་ཙང་བྱས་ཙང་ཆོས་ཀྱི་བདག་འཛིན་ཉོན་མོངས་སུ་འཇོག་པ། ད་ཆོས་ཀྱི་བདག་འཛིན་ཉོན་མོངས་ཡིན་མིན་སྐོར་ལ་ཁ་སང་ང་ཚོ་དོགས་གཅོད་བྱས་ཚར་རོ། ཉོན་མོངས་ལ་སེམས་བྱུང་ཡིན་དགོས་དང་མི་དགོས་སྐོར་ལ་སྟོང་ཐུན་ནང་ལ་ཉོན་མོངས་ལ་སེམས་བྱུང་ཡོད་དགོས་རེད་ཟེར་གསུངས་ཡོད་བ། དེ་མ་གཏོགས་པའི་རྩ་བའི་གི་རྗེ་ཡབ་སྲས་གསུང་དང་རྗེ་ཡབ་སྲས་གསུང་ནི་རྗེ་རིན་པོ་ཆེ་གི་གསུང་དང་། ཨ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་གསུང་ནང་ལ་བྱས་ཡོང་དུས་ཆོས་ཀྱི་བདག་འཛིན་ཉོན་མོངས་སུ་འཇོག་པ་ཟེར་ཡ་མ་གཏོགས། བྱས་ཙང་ཆོས་ཀྱི་བདག་འཛིན་མ་རིག་པ་རེད། ཉོན་མོངས་རེད་ཟེར་དུས་མ་རིག་པ་ཡིན་ན་སེམས་བྱུང་ཡིན་པས་མ་ཁྱབ་པ། ཉོན་མོངས་ཡིན་ན་སེམས་བྱུང་ཡིན་པས་མ་ཁྱབ་པ། ཁོ་དོན་ཡོང་གི་འདུག་མ་གཏོགས་ལ་ཡ་ཉོན་མོངས་ལ་སེམས་བྱུང་གྲུབ་མཐའ་འོག་མ་ནང་བཞིན་དགོས་པ་གསལ་པོ་ཡོང་གི་མི་འདུག་ད་མཁས་གྲུབ་རྗེ་གི་སྟོང་ཐུན་ཆེན་མོ་ནང་ལ་ཡ་གསལ་པོ་ཅིག་གསུངས་ཡོད་རེད་མ་གཏོགས། སྤྱིར་ན་རྗེ་རིན་པོ་ཆེའི་གསུང་དང་ཀླུ་སྒྲུབ་ཡབ་སྲས་ཀྱི་གསུང་ནང་ལ་ཆོས་ཀྱི་བདག་འཛིན་ཉོན་མོངས་ཡིན། ཆོས་ཀྱི་བདག་འཛིན་མ་རིག་པ་ཐོག་མ་མ་རིག་པ་ཡིན། རེད་བ། བྱས་ཙང་མ་རིག་པ་ལ་སེམས་བྱུང་ཡིན་པས་ཁྱབ་ཀྱི་མ་རེད། ཉོན་མོངས་ལ་སེམས་བྱུང་ཡིན་དགོས་མ་རེད། བྱས་ཙང་དེ་ཡང་འདི་དོགས་གཅོད་ཁ་སང་བྱས་ཚར་ཡིན་དྲན་སོང་། ད་ཁོ་རང་ངོ་མ་བྱས་དེ་ནི་ཆོག་གི་མི་འདུག་དེ་ལྟར་ཡིན་ན་ཆོས་ཀྱི་བདག་འཛིན་ཉོན་མོངས་སུ་ངེས་པར་འདོད་དགོས་པས་ཉོན་མོངས་ཀྱི་ངོས་འཛིན་ཕྲ་རགས་གཉིས་དང་། ད་ཕྲ་རགས་གཉིས་ཟེར་དུས་ང་ཚོ་ཐུན་མོང་བའི་ཉོན་མོངས་དང་ཐུན་མོང་མ་ཡིན་པའི་ཉོན་མོངས་གཉིས་ཡོད་རེད་བ། ཆོས་ཀྱི་བདག་འཛིན་ཉོན་མོངས་ཡིན་སོང་ཙང་། ཨ་ནི་དེ་ལྟ་བུའི་ཉོན་མོངས་སུ་གྱུར་པའི་ཆོས་ཀྱི་བདག་འཛིན་དེ་ངོ་བོ་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་དེ་ཐུན་མོང་མ་ཡིན་པའི་ཉོན་མོངས་ཆགས་འགྲོ་གི་རེད་བ། མ་གཏོགས་གྲུབ་མཐའ་འོག་མ་ཟེར་ན་ཡང་མི་འདུག་མངོན་པ་ལས་སྐྱེས་པའི་དགྲ་བཅོམ་གྱིས་དེ་ཉོན་མོངས་སུ་ངོས་འཛིན་འཇོག་ཐུབ་ཀྱི་མ་རེད་བ། བྱས་ཙང་འཇོག་མི་ཐུབ་པ་ཡིན་སོང་ཙང་ཐུན་མོང་མ་ཡིན་པའི་ཉོན་མོངས་སླེབས་སོང་། དེ་ཡིན་དུས་ཕྲ་རགས་གཉིས་སུ་འཇོག་པ་དང་། ཕྲ་རགས་གཉིས་དང་། མི་རྟག་16་གི་ལམ་ཙམ་གྱིས་ཟེར་ན་མི་རྟག་16་གི་ལམ་ཙམ་ཟེར། ཙམ་སྒྲ་དེ་ག་རེ་བཅད་པ་རེད་ཟེར་ན་ཕྲ་ཡི་མི་རྟག་16་རྟོགས་པ་དེ་བཅད་ཀྱི་ཡོད་རེད། བྱས་ཙང་རགས་པའི་མི་རྟག་16་རྟོགས་པ་དེ་སླེབས་ཀྱི་ཡོད་རེད། ཙམ་སྒྲ་དེ་གིས། མི་རྟག་16་གི་ལམ་ཙམ་གྱིས་གྲོལ་མི་གྲོལ་གྱི་འདོད་ཚུལ་གཉིས་དང་ཟེར་དུས། ད་རང་རྒྱུད་པ་མན་ཆད་གྲུབ་མཐའ་འོག་མ་ཚོ་གིས་མི་རྟག་16་རྟོགས་པའི་ལམ་ཙམ་གཅིག་གིས་འཁོར་བ་ལས་གྲོལ་ཐུབ་པ། ཐར་པ་ཐོབ་ཐུབ་པ་གསུང་གི་ཡོད་རེད་བ། ཐལ་འགྱུར་བ་གིས་མི་རྟག་16་ལམ་ཙམ་གྱིས་ཟེར་དུས་རགས་པའི་མི་རྟག་16་རྟོགས་པའི་གི་ཤེས་རབ་དེ་གིས་ཐར་པ་ཐོབ་ཐུབ་ཀྱི་མ་རེད། འཁོར་བ་ལས་གྲོལ་ཐུབ་ཀྱི་མ་རེད། ག་རེ་ཟེར་ན་རགས་པའི་མི་རྟག་16་རྟོགས་པའི་བློ་དེ་གིས་ཁོའི་རྩ་བ་བདག་འཛིན་མ་རིག་པ་གིས་ད་འཛིན་སྟངས་མངོན་སུམ་གྱི་བློ་རེད་དེ་ཡོད་མ་རེད། རེད་བ། ཨོ་དེ་རེད་དེ་མེད་ཡིན་སོང་ཙང་ཁོ་ག་ཚད་ཅིག་བསྒོམས་པ་ཡིན་ན་ཁོའི་རྩ་བ་བདག་འཛིན་མ་རིག་པ་ལ་གནོད་ཡ་གང་ཡོད་མ་རེད། དེ་ས་བོན་དང་བཅས་པ་སྤང་ཐུབ་ཡ་ཡོད་མ་རེད། ད་འོ་ན་བྱས་ན་ཁོའི་རྩ་བ་བདག་འཛིན་མ་རིག་པ་ཆགས་བསྡད་ཡོད་སོང་ཙང་། ཆོས་ཀྱི་བདག་འཛིན་མ་རིག་པ་ཟེར་ན་ཡང་མི་འདུག་གང་ཟག་གི་བདག་འཛིན་མ་རིག་པ་ཟེར་ན་ཡང་མི་འདུག་ཡང་མིན་ན་ངོ་བོ་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་ཆགས་བསྡད་ཡོད་ཡིན་སོང་ཙང་དེ་མ་ མ་སྤངས་པ་ལ་འཁོར་བ་སྤང་ཐུབ་ཀྱི་མ་རེད། དེ་སྤོང་བ་ལ་གང་ཟག་ངོ་བོ་ཉིད་ཀྱིས་གྲུབ་པ་འཛིན་པའི་འཛིན་པ་ཟེར་ཏེ་གང་ཟག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་རེད་བ། དེ་གི་འཛིན་སྟངས་ཀྱི་ཆོས་མིན་པ་རྟོགས་དགོས་རེད། དེ་རྟོགས་པ་ལ་ཟེར་ན་དེ་ཆོས་ཀྱི་བདག་མེད་ཆགས་བསྡད་ཡོད་རེད། གང་ཟག་ངོ་བོ་ཉིད་ཀྱིས་འཛིན་པའི་ཞེན་ཡུལ་མིན་པ་ཟེར་ན་གང་ཟག་བདག་མེད། ཕུང་པོ་ངོ་བོ་ཉིད་ཀྱིས་གྲུབ་པ་འཛིན་པའི་འཛིན་པ་གི་ཞེན་ཡུལ་མིན་པ་ཟེར་ན་ཆོས་ཀྱི་བདག་མེད་ཆགས་བསྡད་ཡོད་རེད། དེ་གཉིས་ཀ་ཁོའི་རྩ་བ་ཆགས་བསྡད་ཡོད་རེད། གཅིག་པ་ཆགས་བསྡད། གཅིག་པ་ཆགས་སྟངས་ག་རེ་ཟེར་ན་སྣང་བའི་བདག་ལ་ཁྱད་པར་མེད་པ། དེ་རེད་ད། ད་སྣང་བའི་བདག་ལ་ཁྱད་པར་མེད་ན་ཨ་ནི་ཆོས་ཀྱི་བདག་མེད་དེ་གང་ཟག་བདག་མེད་ག་རེ་ཐོག་ནས་ཁྱད་པར་འབྱེད་རེད་ཟེར་ཏེ་དམིགས་པ་གི་ཐོག་ནས་ཁྱད་པར་འབྱེད་ཀྱི་རེད། ཁ་སང་ང་ཚོ་ཞུས་ཚར་ཡིན་པ། བྱས་ཙང་དེ་ཡིན་སོང་ཙང་འཁོར་བ་ལས་གྲོལ་བ་ལ་ཆོས་ཀྱི་བདག་མེད་རྟོགས་དགོས་རེད་ཟེར་ཏེ་སྐད་ཆ་དེ་ལབ་པ་རེད་ད་དེ། འོ་ད་དེ་བྱས་ཙང་དེ་ཡིན་སོང་ཙང་མི་རྟག་16་ལམ་ཙམ་གཅིག་གིས་ཨ་ནི་འཁོར་བ་ལ་རྟོགས་ཐུབ། འཁོར་བ་ལས་གྲོལ་ཐུབ་ཀྱི་མ་རེད། ཐར་པ་ཐོབ་ཐུབ་ཀྱི་མ་རེད། བྱས་ཙང་འོ་ད་དེ་འདོད་ཚུལ་གཉིས་བྱས། ཤེས་སྒྲིབ་མཚམས་གང་ནས་ཨ་ནི་སྤོང་བ་མི་འདྲ་བ་སོགས་ཀྱི་ཁྱད་པར་མང་པོ་ཞིག་ཡོད་དོ་ཟེར། བྱས་ཙང་ཤེས་སྒྲིབ་མཚམས་གང་ནས་སྤངས་པ་ཟེར་དུས་སྒང་ལ་ཡང་ཐལ་འགྱུར་བ་གི་ཤེས་སྒྲིབ་དེ་དག་པ་ས་གསུམ་ནས་སྤང་གི་རེད་མ་གཏོགས་ས་བདུན་པ་མན་ཆད་ལ་ཤེས་སྒྲིབ་སྤངས་པ་ཡོད་མ་རེད། དེ་སོང་ས་བདུན་པ་མན་ཆད་ལ་ཡང་ཉོན་སྒྲིབ། བྱས་ན་ད་འདྲ་མ་སོང་བ་གྲུབ་མཐའ་འོག་མ་དང་འདྲ་མ་སོང་ཉོན་སྒྲིབ་ག་པ་ལ་སྤངས་པ་རེད་ཟེར་ན་ད་ས་བརྒྱད་པ་ཐོབ་འགྲོ་དུས་ཨ་ནི་ཉོན་སྒྲིབ་སྤངས་པ་རེད། མི་ལམ་སྔོན་མ་གསུམ་གྱི་ལབ་ན་འགྲིག་གི་རེད་དོ། མི་ལམ་སྔོན་མ་གསུམ་ལ། དང་པོ་ཉིད་ནས་ཐེག་པ་ཆེན་པོའི་ལམ་ལ་ཞུགས་མཁན། ད་གྲུབ་མཐའ་འོག་མ་ཚོ་གིས་དང་པོ་ཉིད་ནས་ཐེག་པ་ཆེན་པོའི་ལམ་ལ་ཞུགས་མཁན་ཡིན་ན་ཉོན་མོངས་པའི་སྒྲིབ་པ་ཤེས་བྱའི་སྒྲིབ་པ་ཐམས་ཅད་ཅིག་ཅར་དུ་སྤངས་པ་ས་རེད། ཅིག་ཅར་དགྲ་བཅོམ་པ་དང་ག་རེ། འདི་ཐོབ་ཀྱི་རེད་ཟེར་ཡོད་རེད་བ། ཉོན་མོངས་པའི་སྒྲིབ་པ་ཤེས་བྱའི་སྒྲིབ་པ་ཅིག་ཅར་དུ་སྤངས་པ་དང་ཅིག་ཅར་དགྲ་བཅོམ་པའི་འབྲས་བུ་ཐོབ་ཀྱི་རེད་མ་གཏོགས། ཨ་ནི་དང་པོ་ཉིད་ཐེག་ཆེན་ལམ་ལ་ཞུགས་མཁན་དེ་ལ་ཉོན་སྒྲིབ་སྔོན་ལ་སྤངས་ཤེས་སྒྲིབ་རྗེས་སུ་སྤངས་དེ་འདྲ་ཡོད་མ་རེད་ཟེར་གྱི་ཡོད། བྱས་ཙང་གྲུབ་མཐའ་འོག་མ་གི་འགྲེལ་བཤད་དེ་རེད། ཐལ་འགྱུར་བ་གི་དེ་མ་རེད། ཐུག་ས་ག་པར་ཐུག་རེད་ཟེར་ན། ངོ་བོ་ཉིད་ཀྱི་བདག་གི་ངོས་འཛིན་བྱེད་སྟངས་ཀྱི་ཐུག་འགྲོ་གི་འདུག་བ། འོ་ད་དེ། ད་དོན་དེ་ནི་འདི་ཁ་ཐུག་ལ་ཡ། ད་གིན་ང་ཚོ་གོང་ལ་ཡ་ག་རེ་ཟེར་སོང་ཟེར་དུས། བྱིས་པ་དངོས་པོ་ཡིན་པ་རྒྱུ་དུས་སུ་འཇུག་ཚུལ་ཐུན་མོང་མ་ཡིན་པ་སོགས་ཡིན་ནོ་ཟེར་བའི་སོགས་སྒྲ་ནང་ལོགས་ལ་ཡ། ད་སོགས་ཁོངས་སྟོན་པ་ག་ཚད་བཞག་བཞག་ཟེར་ན་རྗེ་རིན་པོ་ཆེ་གི་སོགས་ཁོངས་ནང་ལ་བྱས་ན། ཆོས་ཀྱི་བདག་འཛིན་ཉོན་མོངས་སུ་འདོད་པ་དེ་གིས་ཨ་ནི་ཉོན་མོངས་དེ་ལ་ཕྲ་རགས་གཉིས་སུ་འཇོག་ཡ་དེ་ཡང་ཐུན་མོང་མ་ཡིན་པ་རེད་འདུག་གྲུབ་མཐའ་འོག་མ་ལ་ཉོན་མོངས་ཕྲ་རགས་གཉིས་བཞག་གི་མ་རེད་བ། འོ་ད་དེ་གཅིག་བྱས། ཨ་ནི་མི་རྟག་16་དེ་ཡང་ཕྲ་བའི་མི་རྟག་16་དང་རགས་པའི་མི་རྟག་16་ཕྲ་རགས་གཉིས་འཇོག་གི་མ་རེད་བ། འོ་ད་དེ་གཅིག་དེའི་གི་ཐོག་ནས་འཁོར་བ་ལ་འཇུག་ཚུལ་དེ་ལ་ཡང་ཁྱད་པར་བཞག་ཚར་སོང་བ། ཨ་ནི་ཤེས་སྒྲིབ་མཚམས་གང་ནས་སྤངས་པ་དེ་ཡང་འདྲ་གི་མི་འདུག་བ། དེ་ཙམ་ཡང་ཐུན་མོང་མ་ཡིན་པ་རེད། དེ་གཅིག་བྱས། ཡ་ད་འོ་ན་དང་པོ་ནི་ད་ནི་ཀློག་གི་ཡིན། ད་དང་པོར་ཐེག་ཆེན་དུ་ཞུགས་པའི་དེ་ཁོ་ན་ཉིད་ཀྱི་ལྟ་བ་ལེགས་པར་གཏན་ལ་འབེབས་པ་ཞིག་དང་ཉན་རང་དུ་ལྟུང་བ་གཉིས་གཞི་མཐུན་དུ་སྲིད་པ་ནི་དབུ་མ་པ་གཉིས་ཀས་ཀྱང་ཨ་ནི་ག་རེ་ཟེར་སོང་། འདོད་དགོས་ལ། དེ་ལྟར་ན་དེ་འདྲ་བ་ཆོས་ཀྱི་བདག་འཛིན་ཆོས་ཀྱི་བདག་མེད་བསྒོམས་པས་མངོན་སུམ་དུ་འགྱུར་བ་དང་དེ་ལྟར་མཐོང་ཚུལ་གོམས་པར་བྱེད་པ་ཞིག་ཀྱང་འདོད་དགོས་སོ། ད་དེ་རང་རྒྱུད་པ་མན་ཆོས་ཀྱི་ཉན་རང་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་དེ་འདྲའི་བསམ་བློ་བཏང་འགྲོ་གི་ཡོད་རེད་བ། ཐལ་འགྱུར་ལུགས་ལ་དེ་འདྲ་ཡོད་རེད་ལ། དང་པོ་ཉིད་ནས་འཇིག་རྟེན་ལམ་དུ་ཞུགས་མཁན་དེ་ཡང་ཆོས་ཀྱི་བདག་མེད་མངོན་སུམ་རྟོགས་པ་ཡོད་རེད་བ། རོ་བྱས་ན་ཆོས་ཀྱི་བདག་མེད་མ་རྟོགས་པ་ལ་ཉེ་རིང་མཐོང་ལམ་བར་ཆད་མེད་ལམ་འགྲོ་ས་གང་ཡང་མེད་རེད་བ། ཉེ་རིང་མཐོང་ལམ་བར་ཆད་མེད་ལམ་ཆོས་ཀྱི་བདག་མེད་མངོན་སུམ་གྱིས་རྟོགས་པས་ཁྱབ་རེད་བ། འོ་དེ་བཞིན་ཐེག་པ་གསུམ་ཀ་ལ་ཡང་བསྒོམ་བྱ་ལ་ཁྱད་པར་གང་ཡང་ཡོད་མ་རེད། ལྟ་བའི་ཐོག་ནས་ཁྱད་པར་འབྱེད་ཀྱི་མ་རེད། རྟོགས་རིགས་ལ་ཁྱད་པར་མེད་མཁན་ཆགས་ཚར་སོང་བ། འོ་དེ་བྱས་ནས། འོ་ད་དེ་གཅིག་བྱས། དེ་ལྟར་ན་ག་རེ་ཟེར་རེད་བ། འདི་ནི་མ་རེད་པས། ལམ་དེས་ཆོས་ཀྱི་བདག་འཛིན་ཀུན་བརྟགས་མཐོང་ལམ་ནས་སྤངས་པ་དང་། བྱས་ཙང་ཉན་ཐོས་ལ་ཟེར་གྱི་ཡོད་རེད་ད། མཐོང་ལམ་ནས་སྤངས་པ་བདག་འཛིན་ལྷན་སྐྱེས་དེ། དེ་སྒོམ་ལམ་ནས་ཀྱང་སྤང་བར་འདོད་དགོས་པས། དངོས་པོ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་དབུ་མ་པའི་ལུགས་ལ་ཡང་ཆོས་ཀྱི་བདག་འཛིན་ལ་ཉོན་མོངས་ཅན་ཡིན་མིན་གཉིས་འདོད་དམ་སྙམ་ན། འདི་ལ་གསལ་བར་བྱེད་པ་མི་སྣང་ཡང་། རང་རྒྱུད་པ་དེ་དག་གིས་ཉན་རང་ལམ་དེ་ལྟར་བསྒོམས་པ་ལ་ཆོས་ཀྱི་བདག་འཛིན་མངོན་གྱུར་བ་རེ་ཞིག་སྤངས་པ་འོང་ཡང་། ཚོགས་མཐའ་ཡས་པ་བསགས་པའི་གི་གྲོགས་མེད་པར་ཆོས་ཀྱི་བདག་འཛིན་གཉིས་པོ་གང་གིས་ཡང་ཟད་པར་སྤོང་བ་མི་འོང་ཞེས་བཞེད་དགོས་པས། ད་རང་རྒྱུད་པ་མན་ཆད་ཀྱིས་ཉན་རང་གི་ཅེས་ད་གིན་ང་ཚོ་ཐེག་ཆེན་ལ་མར་ཟག་འགྲོ་མཁན་གྱི་ཆོས་ཀྱི་བདག་མེད་མངོན་སུམ་གྱིས་རྟོགས་པ་ཡོད་རེད། དེ་གི་མངོན་སུམ་གྱིས་རྟོགས་འགྲོ་དུས་ག་ལ་བདག་འཛིན་ཀུན་བརྟགས་ཟེར་ནས་བདག་འཛིན་མངོན་གྱུར་བ་རེ་ཞིག་བཀག་པ་དེ་ཡོང་གི་རེད་བ། དེ་ནས་ཆོས་ཀྱི་བདག་འཛིན་ཀུན་བརྟགས་མཐོང་སྤང་ནི་ཉན་ཐོས་ཀྱི་མཐོང་ལམ་ནས་སྤང་ཡ་དང་ཆོས་ཀྱི་བདག་འཛིན་ལྷན་སྐྱེས་དེ་ཉན་ཐོས་སྒོམ་ལམ་ནས་སྤང་ཡ་དེ་འདྲ་ཡོད་རེད་པས་ཟེར་ན། རང་རྒྱུད་པ་དེ་འདྲ་ཁས་ལེན་གྱི་མ་རེད་ཟེར་ན་མི་འོང་བར་བཞེད་དགོས་པས། ཤེས་སྒྲིབ་མངོན་གྱུར་བ་རེ་ཞིག་སྤངས་པ་ཉན་རང་ལ་སྲིད་ཀྱང་ཟེར་ན་མངོན་གྱུར་བ་ཟེར་དུས་ད་གིན་བདག་འཛིན་མངོན་གྱུར་བ་བཀག་པ་དེ་ཡོད་རེད། དེ་ཡིན་ན་ས་བོན་སྤངས་པ་མི་སྲིད་པར་སྨྲ་དགོས་སོ། ད་དཔལ་ལྡན་ཟླ་བ་གྲགས་པ་སློབ་དཔོན་འདི་ཡི་བཞེད་པས་ནི། ཆོས་ཀྱི་བདག་འཛིན་ཉོན་མོངས་ཡིན་གསུངས། ད་དེ་གི་ཐུག་ས་དེ་ག་ཐུག་སོང་བ། ད་དེ་ཆོས་ཀྱི་བདག་འཛིན་ཉོན་མོངས་ཡིན་སོང་ཙང་ཉོན་མོངས་ཡིན་པས་ དེ་ཡི་ས་བོན་སྤངས་པ་ལ་ཡང་ཚུལ་མཐའ་ཡས་པ་སོགས་པ་གྲུབ་དགོས་ཀྱི་མ་རེད། ཁྱོད་ཀྱི་བདག་འཛིན་སྤངས་པ་ལ་ཚུལ་མཐའ་ཡས་པ་བསགས་དགོས་རེད་པས་ཟེར་ན་བསགས་དགོས་མ་རེད། ཨ་ནི་ཚུལ་མཐའ་ཡས་པ་བསགས་པ་དེ་ག་རེ་དགོས་ཀྱི་རེད་ཟེར་ན། ཤེས་དགོས་འདུག་པ་རྒྱབ་དགོས་འདུག་ནང་ལོགས་ཡང་ཤེས་དགོས་འདུག་པ་རྒྱབ་དགོས། ཚུལ་མཐའ་ཡས་པ་བསགས་པ་ལ་ག་རེ་དགོས་རེད་ཟེར་དུས་སྒང་ལ་ཡ། ཨ་ནི། ཤེས་སྒྲིབ་སྤང་བ་ལ་ཚུལ་མཐའ་ཡས་པ་བསགས་པ་དགོས་རེད། མཁྱེན་སོང་ང་། འདི་སྐད་ཆ་བཤད་དགོས་ཤེ་ན། ཚུལ་མཐའ་ཡས་པ་སོགས་པ་གྲུབ་མི་དགོས་ལ། གཉིས་སྣང་འཁྲུལ་པའི་བག་ཆགས་ཀྱིས་ཤེས་སྒྲིབ་སྦྱོང་བ་ལ་ནི། ཞེས་དང་འདི་ག་དུས་ལ་གཉིས་སྣང་འཁྲུལ་པའི་བག་ཆགས་ཤེས་སྒྲིབ་སྦྱོང་བ་ལ་ནི་ཁ་སང་ང་ཚོས་ཞུས་ཚར་ཡིན་པ། གཉིས་སྣང་འཁྲུལ་པ་དེ། ད་ལྟ་ང་ཚོ་ལམ་རིམ་ཆེན་མོ་ནང་ལ་གཉིས་སྣང་འཁྲུལ་པ་ཤེས་སྒྲིབ་ཏུ་བཞག་པ་ཅིག་གསུངས་འདུག་བ། བྱས་ཙང་གཉིས་སྣང་འཁྲུལ་པ་ཟེར་ཡ་དེ་གཉིས་སྣང་འཁྲུལ་པའི་བག་ཆགས་དེ་གོ་ཡ་རེད་མ་གཏོགས་གཉིས་སྣང་འཁྲུལ་པ་བདེན་འཛིན་ཁོ་རང་བཞག་གི་མ་རེད། དེ་གཉིས་ཁྱད་པར་ཤེས་དགོས་འདུག་བ། འོ་དེ་གཉིས་སྣང་འཁྲུལ་པའི་གི་བག་ཆགས་ཀྱིས་ཤེས་སྒྲིབ་སྦྱོང་བ་ལ་ནི། གྲོགས་དེ་ལྟ་བུ་མེད་པར་སྦྱོང་མི་ནུས་པར་བཞེད་དོ། གྲོགས་དེ་ལྟ་བུ་ཟེར་དུས། གཉིས་སྣང་འཁྲུལ་པའི་གི་བག་ཆགས་དེ་ཤེས་སྒྲིབ་ཡིན་གསུངས་ན་དེ་ས་དག་པ་ས་སོ་ནས་སྤང་དགོས་རེད་བ། དེ་ཡང་དག་པ་ས་སོ་ནས་མ་གཏོགས་སྤང་ཡང་འགོ་ཚུགས་ཐུབ་ཀྱི་མི་འདུག་བ། དེ་སྤང་བ་ལ་ཚུལ་མཐའ་ཡས་པ་བསགས་ཡ་གི་གྲོགས་དགོས་ཀྱི་རེད། འོ་ད་དེ། འོ་ད་འདུག་སེ་བྱས། ལྷ་ནི་བྱིས་པ་དེ་དག་གི་གོ་བ་ཆགས་ན་ཆེས་ཤིན་ཏུ་ཆེ་བར་སྣང་བས་བཤད་དོ། ད་དེར་ད་ཐལ་འགྱུར་ཐུན་མོང་མ་ཡིན་པ་བཤད་སྟངས་དེ་བྱས། ཡ་ད་ང་ཚོ་འདི་མར་ཀློག་ཞུ། ད་རྩ་བའི་ཚིག་དོན་བཤད་པ།